ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ཨུ་རུ་སུ་གི་གླ་ལས་དམག་སྡེ་ཝེག་ནར་གྱི་འགོ་ཁྲིད་ཡེབ་གེ་ནི་ཕོར་ཀོ་ཤིན་གྱིས་ལྕགས་ཁྲབ་འཁོར་ལོ་སོགས་གོ་མཚོན་ཤུགས་ཆེ་ལྡན་པའི་དམག་དཔུང་ཁྲིད་དེ། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ལ་དཔུང་འཇུག་བྱེད་རྩིས་ཀྱིས། སྲིད་འཛིན་ཕུ་ཊིན་གྱི་ལོ་23རིང་གི་དབང་ཆའི་ཐོག་ལ་ཉེན་ཚབས་ཆེ་ཤོས་ཀྱི་གྱེན་ལོག་བྱུང་བ་དེའི་ཐད་ལ་ཨ་མི་རི་ཀའི་གཞུང་ནས་འགྲེལ་བརྗོད་གནང་རྒྱུ་སོགས་ལ་དོགས་ཟོན་གནང་ཡོད་ན་ཡང་། གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས། Losing the war at home. ཝེག་ནར་དམག་དཔུང་གི་གྱེན་ལོག་བྱུང་བ་དེས་སྲིད་འཛིན་ཕུ་ཊིན་གྱིས་ཡུ་ཁུ་རེན་ནང་གི་དམག་འཁྲུག་ལ་ལམ་ལྷོང་མ་བྱུང་བ་མཚོན་གྱི་ཡོད་པ་དང་། ཡུ་ཁུ་རེན་ནང་གི་ཨུ་རུ་སུ་གི་དམག་གི་སྟོབས་ཤུགས་ལ་ཉམས་རྒུད་བྱུང་ཡོད་ཅེས་བཤད་རྒྱུ་སྔ་དྲགས་ན་ཡང་། ཡུ་ཁུ་རེན་ནང་གི་དམག་འཐབ་ལ་ཕམ་ཉེས་ཡོང་བཞིན་པ་རེད་ཅེས་གསལ་སྟོན་གནང་བ་དང་། སྲིད་འཛིན་ཕུ་ཊིན་ལ་རྒྱལ་ནང་དང་རྒྱལ་སྤྱིའི་ཐོག་ལ་ཕམ་ཉེས་བྱུང་ཡོད་པ་སྟེ། བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་མཐུན་སྒྲིག་འཛུགས་དང་ཡུ་རོབ་མཉམ་འབྲེལ་དང་ཉི་ཧོང་སོགས་རྒྱལ་ཁབ་40ཙམ་ཞིག་དང་འབྲེལ་ལམ་གྱི་ཐོག་ལ་ཕམ་ཉེས་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ནས་དེར་མོས་མཐུན་གྱི་ཐོག་ནས། It is genuinely extraordinary that we've སྲིད་འཛིན་ཕུ་ཊིན་གྱིས་ཡུ་ཁུ་རེན་ཐོག་གི་དམག་འཁྲུག་དེའི་ཐོག་མའི་རེ་སེམས་དང་ད་ལྟའི་གནས་སྟངས་ནི་ཕམ་ཉེས་ཤིག་རེད་ཅེས་གསུངས་ཡོད་པ་དང་། དེ་ཡང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས། ཟླ་བ་16གོང་དུ་ཨུ་རུ་སུ་དམག་གིས་ཡུ་ཁུ་རེན་གྱི་རྒྱལ་ས་ཁི་ཡེབ་དབང་བཟུང་བྱེད་རྒྱུའི་གནས་སྟངས་ནས། ད་རེས་གཟའ་འཁོར་མཇུག་གི་ཉིན་མོར་ཨུ་རུ་སུ་རང་ཉིད་ཀྱི་རྒྱལ་ས་མོ་སི་ཁོ་ལ་དམག་གི་ཉེན་ཁ་བྱུང་ཡོད་པ་དེའི་ཐོག་ནས། ཕུ་ཊིན་གྱིས་ཡུ་ཁུ་རེན་གྱི་དམག་ཐོག་ལ་ཕམ་ཉེས་ཀྱི་གནས་སྟངས་ཤིག་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨ་རིའི་ཞི་བདེ་ལྟེ་གནས་ཁང་གི་ཉམས་ཞིབ་པ་ཧའེ་ཌར་ཨེ་ཤ་བི་གིས། Demonstrated how hollow some དམག་འཁྲུག་དེས་ཨུ་རུ་སུ་དེ་བཞིན་རྐྱེན་ངན་ཞིག་གི་ནང་དུ་ལྷུང་དུ་འཇུག་ཡོད་ཅེས་གསུངས་པ་དང་། དེ་ཡང་ཁོང་གིས། དེ་ནི་ཨུ་རུ་སུ་རྒྱལ་ཁབ་སྤྱི་དང་སྲིད་གཞུང་ལ་རྐྱེན་ངན་ཞིག་ཡིན་པ་དང་། ཡུ་ཁུ་རེན་ལ་དོན་མེད་ཀྱི་དམག་འཁྲུག་དེའི་ནང་དུ་མཉམ་ཞུགས་བྱེད་དགོས་བྱུང་བ་དང་། ཚེ་སྲོག་ཤོར་བ་ཚུད་པའི་ཨུ་རུ་སུ་གི་མི་རབས་ཆ་ཚང་གཅིག་གི་མདུན་ལམ་ལ་གནོད་འཚེ་བཟོས་ཡོད་ཅེས་གསུང་གི་ཡོད་པ་རེད། Strategic disaster. ཝེག་ནར་གླ་ལས་དམག་དཔུང་གི་འགོ་ཁྲིད་ཡེབ་གེ་ནི་ཕོར་ཀོ་ཤིན་གཟའ་མིག་དམར་གྱི་ཉིན་མོ་ཁྱིམ་མཚེས་བེ་ལ་རུ་སི་ཡུལ་གྲུའི་སྲིད་འཛིན་ལུ་ཀ་ཤེན་ཀོ་གི་གདན་ཞུ་ལྟར་ཡུལ་གྲུ་དེའི་ནང་དུ་འབྱོར་ཡོད་པ་དང་། འོན་ཀྱང་གྱེན་ལོག་གི་གནས་ཚུལ་དེས་ཨུ་རུ་སུ་ནང་ཁུལ་དུ་འགལ་ཟླ་དང་། ཨུ་རུ་སུའི་དམག་དཔུང་གི་སེམས་ཤུགས་ལ་ཉམས་རྒུད་གཏོང་རྒྱུའི་ཉེན་ཁ་ཞིག་བཟོས་ཡོད་པས། སྲིད་འཛིན་ཕུ་ཊིན་ནས་རྩད་ཞིབ་དང་ཡ་ལན་ནན་པོ་སློག་སྲིད་པ་ཡིན་པ་རེད།